ནིའུ་ཡོག་དང་ནིའུ་ཇར་སི་མངའ་ཁུལ་ལ་བཞུགས་མཁན་གྱི་དད་ལྡན་སེར་སྐྱ་མི་མང་ཡོངས་ལ་ཡང་། ང་ཚོ་བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པའི་ངོས་ནས་དེ་སྔོན་ཡིག་ངག་བརྙན་ཐུང་ནས་གསལ་བསྒྲགས་སྔོན་དུ་ཞུས་ཟིན་པ་ནང་བཞིན་གྱི་བདུན་ཕྲག་འདི་གི་གཟའ་སྤེན་པ་ཉི་མ་ཉི་མ་གཉིས་ཀྱི་རིང་ལ་ཡང་། ཆོ་འཕྲུལ་སྨོན་ལམ་ཆེན་མོ་དང་འབྲེལ་ནས་རྒྱལ་བའི་སྐུ་ཕྱྭའི་ཞལ་རས་གྲངས་གསོག་གནང་ཡ་དེ་ཐུགས་གཏན་འཁེལ་བསྡད་ཡོད། དེ་ལ་ཡང་མི་མང་ཚང་མ་དུས་རྒྱུན་འཆར་ཅན་ལྟ་བུ་མ་ཡིན་པར་ད་རིང་དམིགས་བསལ་གལ་ཆེ་དོན་ཆེ་བྱས་བྱས་ནས། ཨ་ནི་དེ་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་ཞུ་དགོས་ཡ་དེ་ཡང་ང་ཚོ་རི་བོ་དགེ་ལུགས་པའི་ཆོས་བརྒྱུད་འཛིན་པ་ཡོངས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་རྒྱལ་བ་རིན་པོ་ཆེ་མཆོག་ནས་ཀྱང་ད་ལོ་གནས་མཆོག་རྡོ་རྗེ་གདན་ལ་ཕྱི་ལོ་2023གྱི་སྤྱི་ཟླ་དང་པོའི་གི་ཚེས་པ་1ཉིན་མོ་ལ་ཡང་བརྟན་བཞུགས་ཞལ་བཞེས་གནང་ནས་ང་ཚོ་བརྟན་བཞུགས་གོ་སྒྲིག་ཞུ་བཞིན་པ་འདུག་ཟེར་རེད། བརྟན་བཞུགས་འདི་ཡི་གོ་སྒྲིག་ཚོགས་ཆུང་གི་སྤྱི་ཁྱབ་སློབ་སྟོན་པ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གསུམ་གྱི་བཀའ་སློབ་ལམ་སྟོན་གྱི་འོག་ནས། དགའ་ལྡན་ལྔ་མཆོད་ཆེན་མོ་དང་འབྲེལ་ནས་ཉི་མ་གཉིས་ཀྱི་རིང་ལ་ཡ། ཉིན་ཞག་དུས་གཅིག་ལ་ཡ། བརྟན་བཞུགས་ཀྱི་སྔོན་འགྲོ་རྒྱལ་བའི་སྐུ་ཕྱྭའི་ཞལ་རས་གྲངས་གསོག་གནང་ཡ་དེ་ཆགས་བསྡད་ཡོད་རེད། འདི་ལ་ཡིན་ན་ཡང་ད་མང་ཆེ་བ་ཅིག་གཟུངས་སྔགས་གྲངས་གསོག་གནང་ཡ་གཙོ་བོ་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་ལ་ཡ། མི་མང་ཚང་མ་མཉམ་ཞུགས་གནང་ཡ་དང་ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་མངའ་ཁུལ་ལ་བཞུགས་མཁན་གྱི་ཨ་ནི་མི་མང་ཚང་མ་གིས་སྐབས་དེ་དུས་ཉི་མ་གཉིས་ཀྱི་རིང་གི་ཞལ་རས་ཀྱི་སྒྲུབ་ཐོ་དང་དེ་ནང་བཞིན་གྱི་རྡོ་རྗེ་གདན་གྱི་བརྟན་བཞུགས་ཆེན་མོ་དེ་ལ་ཡ་ཨ་ནི་རྒྱུན་འཛིན་འགྲིག་པ་ཅིག་གནང་དགོས་ཡ་དེ་བཀའ་སློབ་ལམ་སྟོན་འདུག་སེ་ཕེབས་སོང་། དེ་ནང་བཞིན་གྱི་ད་གང་ལྟར་རྒྱུན་འཛིན་སེར་སྣ་མེད་པའི་ཐོག་ནས། གང་ཕུལ་བ་དེ་ནི་ང་ཚོ་འདི་ནི་ས་གནས་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྒྱུན་ལས་གཉིས་འདུག་སེ་ཕར་བཅར་གི་ཡོད་རེད། དེ་ལ་ཡང་ཞལ་རས་སྒྲུབ་པའི་སྒྲུབ་ཐོ་དང་ཨ་ནི་བརྟན་བཞུགས་ཀྱི་ཞལ་འདོན་རེད། དེ་ཚོ་ཚང་མ་མར་རྡོ་རྗེ་གདན་རང་ལ་མི་མེད་མི་གཏོང་རང་བྱས་ནས་ཕར་བཏང་ཡ་འདུག་སེ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ད་རེས་གལ་ཆེ་ཤོས་དེ་ཞལ་རས་དེ་ལ་ཡང་ཡིན་གཅིག་མིན་གཅིག་མི་མང་ཚང་མ་མཉམ་ཞུགས་གནང་ཐུབ་ཡ་གི་ཐོག་ལ་ཡང་བཅར་ཏེ་འབོད་སྐུལ་ཞུ་གི་ཡོད། ཨ་ནི་ཚང་མ་ཐུགས་རྗེ་ཆེ།